གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་དེ་སྙན་ཞུ་ལས་རིམ་ཨང་216་པ། ཕྲན་གསར་འགོད་པ་ཉག་རོང་བློ་གྲོས་དགའ་བས་ངོ་སྤྲོད་ཞུ་རྒྱུ། ཨ་རིའི་ནེའུ་ཡོག་ནས་སྤེལ་བའི་གནས་ཚུལ། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་སྐུ་དངོས་ཀྱི་ཞལ་སྔ་ནས། ཨ་རིའི་ནེའུ་ཡོག་ས་གནས་བོད་མི་དང་ཧི་མ་ལ་ཡའི་ཆོས་གྲོགས་རྣམ་པ། འབྲེལ་ཡོད་སློབ་མ་བཅས་དོན་གཉེར་བ་ཧ་ཅང་མང་པོར་དམ་པའི་ཆོས་ཀྱི་བཀའ་དྲིན་བསྐྱངས་དང་སྐྱོང་བཞིན་པའི་ཐོག་གཞན་ཡང་མཛད་པ་ཁག་ཅིག་སྐྱོང་གཏན་འཁེལ་ཡོད་པ་རེད། དེ་ཡང་ཕྱི་ལོ་2024་ལོའི་ཕྱི་ཟླ་3་པའི་ཚེས་2་དང་3་བཅས་ཉིན་གཉིས་རིང་། ས་གནས་མི་མང་སྤྱི་ཁང་ཕུན་ཚོགས་སྡེ་བཞིའི་ནང་འབྲི་གུང་འཕོ་བ་ཆེན་མོ་དང་མ་གཅིག་གྲུབ་པའི་རྒྱལ་མོའི་ཚེ་དབང་། སྒོམ་ཉམས་ལེན་གནང་ཕྱོགས་སོགས་ཀྱི་སྐོར་མཛད་པ་ཁག་ཅིག་ཤིན་ཏུ་ལེགས་གྲུབ་འབྱུང་བཞིན་པའི་གནས་ཚུལ་དེ་གཤམ་ནས་གཟིགས་ཐུབ། Not only of his own lineage, but of the environment. And so he said that please be attentive and be aware and take the opportunity to get the scripture and then practice this deep, profound teaching. དེ་ནས་ཤ་ཁྲག་བཅས་ཀྱིས་ཕྱེས་པའི་བོད་རིགས་སྤུན་ཟླ་རྣམ་པ་དང་དེ་ག་ནང་བཞིན་གྱི་ཧི་མ་ལ་ཡན་གྱི་ཞོ་པ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་རྣམ་པ་གི་ཆེད་དུ་སྐྱབས་མགོན་རྡོ་རྗེ་འཆང་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོའི་སྒོ་ནས། དེ་ནས་ད་ས་གནས་ཁྱད་པར་ཅན་འདི་འདྲའི་ཅིག་ལ་དེ་ནས་བཀའ་དྲིན་གནང་། སྒྲུབ་བརྒྱུད་བསྟན་པའི་མངའ་བདག་གདན་རབས་37་པ་དཔལ་རྒྱལ་བ་འབྲི་གུང་ཆེ་ཚང་སྐྱབས་མགོན་རིན་པོ་ཆེ་དཀོན་མཆོག་བསྟན་འཛིན་ཀུན་བཟང་འཕྲིན་ལས་ལྷུན་གྲུབ་དཔལ་བཟང་པོ་མཆོག་གི་ཞལ་སྔ་ནས། ཆོས་འབྲེལ་བཀའ་དབང་དང་སྒོམ་སྒྲུབ་གནང་ཕྱོགས་ཙམ་མ་ཟད། ས་གནས་མང་ཚོགས་ལ་དམིགས་བསལ་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་གནང་མཛད་པར། ད་ད་རེས་འཕོ་བའི་གི་ལུང་འདི་གཙོ་བོ་དེ་གསུམ་ཡིན། མཇུག་དེ་ཚིག་ཁ་ཤས་ཞུ་ཡ་ལ། ད་ནིའུ་ཡོག་གི་འཛམ་གླིང་ནང་གྲོང་ཁྱེར་ཆེ་ཤོས་འཁྲུག་ཤོས་ཆགས་འདུག་ཡང་ས་དེ་ཕེབས་བསྡད་ཡོད་རེད། དེ་ནས་སྤྱི་ཚོགས་འཁྲུག་པོ་འདི་ནང་ང་རང་སེམས་པ་དེ་ཞེ་པོ་ཅིག་འཁྲུག་བསྡད་ཡོད་པ། ལྷག་པར་དུ་འདིའི་སྒང་ལ་ད་དེང་སང་གི་གློག་ཆས་ཀྱི་རིགས་མང་པོ་ཞིག་ཡོང་དུས། ལོ་གཞོན་པ་རང་རང་ཁ་ལག་ཟ་ཡ་དུས་ཚོད་མེད་པར་གློག་ཆས་ལྟ་འདི་ཆགས་འདུག་པ། འདི་ཆགས་ཡོང་པའི་སྒང་ལ་ལུས་དང་སེམས་ཀྱི་སྔ་མ་ནས་མིའི་རང་བཞིན་སེམས་ཅན་གྱི་རང་བཞིན་གྱི་འདི་འདྲའི་སྐོར་བསམ་པ་བེད་སྤྱོད་བྱེད་ཡག་དང་ལུས་པོ་དེ་ཆ་སྙོམས་པོ་བྱེད་པ་ལ། ད་འདི་ཚར་ནས་རྒས་ཡོང་དུས་ན་ཚ་མང་པོ་བྱུང་གི་འདུག་བ། སེམས་ཀྱི་ན་ཚ། ཁ་ཤས་ཀྱིས་ལོ་གཞོན་ཡོང་དུས་དེ་ཤི་འགྲོ་ཡག་ཧར་ཊི་ཨ་ཊེག་ཟེར་ཡག་འདྲ་པོ་དེ་འདྲ་མང་པོ་ཞིག་ཡོང་གི་ཡོད་རེད་བ། དེ་ཡིན་དུས་ ད་ང་རང་ཚོ་འདི་ཆ་སྙོམས་པོ་ཆགས་ཀྱི་འདུག་བ། ཁང་པ་དེ། དེ་ལྟར་ང་རང་ཚོ་ལུས་ཀྱི་འབྱུང་བ་བཞི་ས་ཆུ་མེ་རླུང་གྲུབ་བསྡད་པ་ལ། འདི་གའི་ཆ་སྙོམས་པོ་བྱུང་ན་གཟུགས་པོ་བདེ་བདེ་ཐང་རེད། ད་འདི་གའི་ཆ་སྙོམས་ཀྱི་མ་བྱུང་ན། ཆ་མ་ཤོར་ན་ཨ་ནི་ན་ཚ། རླུང་ཞུགས་པ་རེད། ན་ཚ་ཞུགས་པ་རེད། ཨ་ནི་འདྲ་མ་འདྲ་ན་ཚ་ཡོང་གི་རེད་བ། འོ་འདི་ཡིན་དུས་ལས་ཀ་བྱས་པ་ཡིན་ན་ད་ལས་ཀ་ཚུགས་པོ་བྱས་ཨ་ནི། ཁ་སོ་རེད། ད་ལས་ཀ་ཚད་རན་པོ་ཅིག་ཚད་ལས་བརྒལ་མ་བྱས་ན། ལུས་པོ་དེ་འཕྲོ་བརླག་བྱས་སོང་ན་རྗེས་མ་ལོ་ཡར་ཚེ་རང་50་60་འདྲ་རེད་སོང་སྨན་ཁང་ལ་འགྲོ་འགྲོ་ད་ལྟ་ལོ་40་འདྲ་བསགས་པའི་དངུལ་ཚང་མ་དེ་ལ་བཏང་དགོས་ཤེས་ན། འོ་དེ་མ་འོངས་པ་བསམ་བློ་ཡག་པོ་བཏང་བྱས། ལུས་པོ་དེ་དེ་ནས་དམ་ཚིག་བྱས་གལ་ཆེན་པོ་རེད། དེ་ནས་ལྟོ་ཆས་ཟས་པའི་སྒང་ལ། ཉོ་ཆ་རྒྱག་པའི་སྒང་ལ་ཁྱེད་རང་ཚོ་དུས་ཚོད་མང་པོ་ཡོད་པ། དུས་ཚོད་བསྡད་ཀྱི་ཡོད་པ། དུས་ཚོད་མ་བརྒལ་བ་མ་བྱས་ན་དེ་ཚོ་ང་ཚོ་རྫས་འགྱུར་མང་པོ་ཡོད་ཚེ་གཟུགས་པོ་ལ་ན་ཚ་ཀན་སར་དེ་འདྲ་མ་འདྲ་ཡོང་གི་འདུག་བ། ཡོད་ཡོད། དེ་ཚོ་ཡིན་གཅིག་མིན་གཅིག་བལྟ་དགོས་ཀྱི་ཡོད་རེད། ག་དུས་རྫོགས་ཀྱི་འདུག་རྫོགས་ཚར་སོང་ན་གཡུག་ཡག་རེད་མ་གཏོགས། འདི་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚོ་རྒྱ་མི་ཚོ་བལྟ་མ་ཐུབ་ན་ཕྲུ་གུ་ཚོ་ཉོ་ཆ་རྒྱབ་བལྟ་བཅུག་འདི་གལ་ཆེན་པོ་རེད། ཨ་ནི་ལས་ཀ་བྱེད་ཡག་དེ་ཚོ་ཚད་ལས་བརྒལ་བ་བྱས་ན་ཨ་ནི་གཟུགས་རྫོགས་བྱས་ན་ཚ་འདྲ་མ་འདྲ་འདི་འདྲ་ཡོད་རེད་བ། དེ་བཀག་རྒྱ་སྙོམས་པོ་ཅིག་བྱེད་ཡག་རེད། ཨ་ནི་བསམ་དེ་ད་མང་པོ་ཐུག་ཡོད་དུས། ང་རང་ཚོ་ཏོག་ཙམ་སེམས་པ་ལྷོད་ལྷོད་བྱེད་ཡག་དེ་སྦྱང་དགོས་འདུག་བ། དེའི་ནང་ལ་འདི་ཡག་ཤོས་དེ་ད་ལྟ་ད་དེ་བ་ལ་བི་པ་ས་ན་ཟེར་འདུག་བ། དེ་ཚོ་ལ་དུས་ཚོད་བྱུང་ན་ད་འགྲོ་མཁན་ལོ་ཆེན་པོ་ཁ་ཤས་འགྲོ་མཁན་འགྲོ་ཐུབ་ན་ཡག་པོ་བ་རེད། དེའི་གཙོ་བོ་སངས་རྒྱས་བཅོམ་ལྡན་འདས་རེད། དེའི་ནང་ལ་དེ་ནི་དབུགས་འདུག་བ། ནམ་རྒྱུན་སྒོམ་རྒྱབ་པའི་སྒང་ནམ་རྒྱུན་ཅ་ལག་དང་དངོས་པོ་དེ་ཚོ་ཤིང་ལ་སྒོམ་གྱི་ཡོད་རེད་བ། འདིའི་ཚབ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་གསུང་གི་སྒོམ་དུས་དེ་ནི་དབུགས་མར་བཏང་དབུགས་ཡར་འགྲོ་མ་འགྲོ་ལ་བསམ་པ་བཞག་གསུངས་པ། དབུགས་ཡར་ད་ཡར་ནང་ལ་སླེབས་སོང་ཟེར། ད་མར་ཕྱིན་སོང་ཟེར། ཡར་ཕྱིན་སོང་མར་ཕྱིན་དེ་འདྲ་བྱས་དེ་ནི་གྲངས་ཀ་རེ་བརྩིས་པ་ཡིན་ན་10་ཟེར། ཡར་མགོ་ནས་བརྩིས་10་ཟེར་གྲངས་ཀ་བརྩིས་ཡིན་ན་དེ་ནི་ག་ལེ་ག་ལེ་ག་ལེ་སེམས་དེ་མར་འཇགས་ཡོང་བ། ཚན་རིག་གི་ནང་ནས་ནི་དབུགས་དེ་སྣ་བུག་ལ་ཡར་འགྲོ་ན་ཨ་ནི་ཀླད་པའི་ནང་ལ་ད་དེ་འདྲའི་ཡར་ཐོན་པའི་སྒང་ལ། དེ་ནས་ཕན་ཐོགས་ཡོད་པ་དང་དེ་འདྲ་མང་པོ་ཞིབ་འཇུག་བྱས་པའི་ལག་ཅིག་ལ་མར་ཡོང་དུས་དེ་ནས་འདི་སྒང་ལ་སེམས་པ་འདི་དེ་ནས་ལྷོད་ལྷོད་ཆགས་ཡག་དང་དེ་ནས་རིག་པ་འདི་སེམས་མ་འཐོར་བ་གཅིག་ཏུ་བསྒྲིལ་ནས་གནད་དོན་ཐག་གཅོད་བྱེད་ཡག་ལ་ཆེད་ཕན་ཐོགས་ཡོད་པ་དང་། འོ་དེ་འདྲ་མང་པོ་ཅིག་ཚན་རིག་ནང་ལ་མང་པོ་ཡོད་ཀྱང་ཟིན་ན་ན་སློབ་གྲྭ་ཆེན་མོ་བཀའ་བློན་པ་དང་དེ་བ་ལ་སྒོམ་བརྒྱབ་ནས་དེ་ནས། འདི་ཚོ་ག་འདྲས་ག་འདྲས་བརྟག་དཔྱད་བྱས་ནས་ག་རེ་ག་འདྲས་ཕན་ཐོགས་མང་པོ་འདུག་བ། ཕྱི་རྒྱལ་འདི་ཁ་ཤས་ལོ་50་དེ་འདྲ་ཕྲུ་གུ་འདི་ཚོ་སྒོམ་རྒྱབ་ག་འདྲས་འདུག་སྐད་ཆ་བཤད་འདི་འདྲས་མང་པོ་འདུག་སློབ་གྲྭ་འདི་འདྲ་མང་པོ་འདི་འདྲས་ཤིག་ཡོད་ས་རེད། ང་རང་ཚོ་དུས་ཚོད་སྤྱི་ཚོགས་འཁྲུག་འཁྲུག་རུ་འགྲོ་བ་དང་བསམ་པ་འདི་ཡང་ཏོག་ཙམ་ངལ་གསོ་རྒྱག་ཡག་ཡོད་དུས་ཆ་སྙོམས་མ་བྱས་ན་བེ་ལེན་སི་མ་བྱས་ན་ན་ཚ་མང་པོ་ཞིག་ཆགས་ཀྱི་རེད་བ། འདི་རེད། འདི་སེམས་མར་ཞི་བར་གནས་ཡ་ཞི་གནས་ཟེར་ཡོད་བ། མར་ལྷོད་ལྷོད་བྱས་ཞི་བར་གནས་པ་ཞི་གནས་ཟེར་ཡོད་བ། འོ་འདི་ཏོག་ཙམ་སྦྱང་དགོས་ཐབས་འདྲ་མ་འདྲ། ང་རང་ཚོའི་གཞུང་དཔེ་ཆ་འདྲ་མ་འདྲ་ལ་ཡོད་རེད། ཡག་ཤོས་སངས་རྒྱས་དབུགས་དེ་འདི་འདྲ་ཟེར་ཡ་མ་དེ་ལ་མཉམ་པར་བཞག་བྱས་དེ་ནི་སེམས་མར་རྣམ་རྟོག་ཞི་བཅུག་ཨ་ནི་སེམས་ལྷོད་ལྷོད་ཆགས་ན་ཨ་ནི་རླུང་དེ་ཚོ་ཡར་ཕྱིན་པ་ལ་མར་འཇགས། གཉིད་ཡར་ཁུག་ཨ་ནི་ཟ་ཟན་དེ་ཚོ་བཅུད་ཡོད་པ་ན་ཚ་ཡར་སྐྱེ་བ་མི་འགྱུར་བ། འོ་འདི་ཟ་ཟ་ན་ཞུ་ཡ་རེད། ཞོགས་པ་ཡ་དེ་ནས་ཞུ་ན་སང་ཉིན་ང་ཚོ་འདི་ཅི་ཡོད་རེད། དབུགས་བཏང་ཡ་ཞོགས་ཀས་ཏོག་ཙམ་དབུགས་བཏང་ཡ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཉན་ཡོད་གསུངས་པ་ཅིག་ཡོད་རེད། ཨ་ནི་ཨ་ན་པ་ན་ས་ཏི་ཟེར་ཏེ་ཨ་ན་པཱ་ལི་ནང་ཨ་ན་ཟེར་ན་ཡར་འཐེན་པ། པ་ན་ཟེར་ན་མར་བཏང་བ། ས་ཏི་ཟེར་ན་ཨ་ནི་མའིན་ཌ་ཕུལ་ནེ་སི། འོ་འདི་འདྲས་ཀྱི་སྐོར་གྱི་ཞོགས་ཀས་དེ་ཞུ་གི་ཡོད་པ། ཁྱེད་རང་དུས་ཚོད་ཡོད་ན་ཕེབས་ནས་ཞུ་ཤོག་འོ་ད་ཡིན། ཐུགས་རྗེ་ཆེ། བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འབུལ་བར་ཞུ། བཛྲ་སཱ་དྷུ་ས་མ་ཡ། མ་ནུ་པཱ་ལ་ཡ། བཛྲ་སཱ་དྷུ་ཏི་ན་པ། ཏི་ཏ་ཏི་ཏ་མེ་བྷ་ཝ། སོ་སོ་ག་ཡ་མེ་བྷ་ཝ། སོ་སོ་ག་ཡ་མེ་བྷ་ཝ། ཨ་ནུ་ར་དྷ་མེ་བྷ་ཝ། སྭཱ་ཧཱ། ཀ་མ་སུ་ཛ་མེ། ཙི་ཏ་ཤི་རེ་ཡོ་ཀུ་ར་ཧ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 ོ། སྭཱ་ཧཱ་ཏ་ཐཱ་ག་ཏ་མེ་ཏ་བྷ་ཝེ་མེ་ཏ། བཛྲ་བྷ་ཝ་མ་ཧཱ་ས་མ་ཡ་སིདྡྷོ། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ་ཞེས། རྣམ་པར་དག་པ་དབང་ཆེན་གསེར་གྱི་ས་གཞི། འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གི་ད་ཐེངས་ཀྱི་མཛད་འཕྲིན་དང་འབྲེལ་བའི་གནས་ཚུལ། ཐེངས་འདིའི་སྦྱིན་བདག་དང་མཛད་རིམ་གོ་སྒྲིག་པའི་འགན་འཁུར་བ་དང་བྱང་ཨ་རིའི་འབྲོང་ངུར་བྱང་ཆུབ་གླིང་གི་བླ་མ། སྒྲུབ་དཔོན་འཕྲིན་ལས་སྙིང་པོ་རིན་པོ་ཆེ་མཆོག་ལ་འབྲེལ་ཆགས་ཀྱི་གནས་ཚུལ་ཁག་ཅིག་བཀའ་འདྲི་ཞུས་ཡོད། སྒྲུབ་དཔོན་འཕྲིན་ལས་སྙིང་པོ་རིན་པོ་ཆེ་མཆོག་ལ། ད་རིང་འདི་ལ་ཡ་ད་ལྟ་དཔལ་རྒྱལ་བ་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་ཨ་ནི་ཨ་རི་ནིའུ་ཡོག་ལ་ཡ་ཆིབས་བསྒྱུར་གནང་པ་འདིའི་གི་མཛད་རིམ་གྱི་སྐོར་དེ་ངོ་སྤྲོད་ཅིག་གནང་རོགས་གནང་། ལགས་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། རེད། དེ་ནས་ད་ད་ལྟ་འདི་ནིའུ་ཡོག་གི་ས་ཆ་དེ་ཚང་མས་མཁྱེན་གསལ་རེད། གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་དེའི་ནང་ནས་འབྲི་གུང་འཕོ་བ་ཆེན་མོ་ཟེར་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་དུས་དེ་ལ་དེ་ནས་ཅིག་ད་འབྲི་གུང་འཕོ་བ་དེ་ས་ཆ་གལ་གནད་ཆེན་པོ། ང་ཚོ་མི་འབོར་མང་པོ་བསྡད་ས། ཡང་སྒོས་ལྷག་པར་དུ་གི་དེ་ནས་ཤ་ཁྲག་གཅིག་པའི་གི་བོད་རིགས་སྤུན་ཟླ་མང་པོ་ཅིག་དང་དེ་དང་མཉམ་དུ་ཧི་མ་ལ་ཡན་གྱི་མི་མང་པོ་ཅིག་ཡོད་རེད་བ། འོ་ད་དེ་ལ་ཅིག་དངོས་གནས་འབྲི་གུང་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཅིག་གི་འཕོ་བ་ཅིག་བྱུང་ན་ཙམ་ཅིག་དེ་ནས་དང་པོ་འབྲི་གུང་སྐྱབས་མགོན་རིན་པོ་ཆེ་ཡར་ཞུ་བའི་སྐབས་ལ་དེ་ནས་ཐུགས་བརྩེ་བ་ཆེན་པོ་ཞལ་བཞེས་གནང་། དེ་དང་མཉམ་དུ་དེ་ནས་ང་འདི་སྤྱི་ཁང་ལ་ཡང་དེ་འདྲའི་ཁང་པ་དེ་ཅིག་ཡར་ཡར་ཡོད་རེད་པས་ལབ་དུས་དེ་ཡང་པའི་དུས་ཚོད་དང་ཞལ་བཞེས་གནང་ནས་དེ་འདྲའི་བྱུང་གི་ད་དེ་རིང་འབྲི་གུང་སྐྱབས་མགོན་རིན་པོ་ཆེ་གི་འཕོ་བ་གནང་ཡག་གི་ད་གོ་སྐབས་འདྲ་བོ་དེ་འདྲ་བྱུང་རེད། སྤྱིར་བཏང་བླ་མ་མང་པོ་ཕེབས་ཀྱི་ཡོད་རེད་དེ། ད་རིང་རིན་པོ་ཆེ་ཕེབས་པའི་གི་དུས་ཚོད་འདི་ལ་ཧ་ལས་པའི་གི་མི་མང་པོ་མ་ཤོང་པ་བྱས་ནས་ཨ་ནི་སྐུ་ངལ་དེ་འདྲའི་ཤུགས་ཆེན་པོ་འདྲ་བོ་ཅིག་བྱུང་ངེས་འདྲ་བོ་ཅིག་འདུག་དེ་ཡིན་དུས་ག་ལ་ཨ་ནི་གཙོ་བོ་དེ་ད་ད་ལྟ་མཛད་རིམ་དེ་ཐུགས་འགན་བཞེས་མཁན་དེ་དང་ད་སྦྱིན་བདག་དང་མ་སོང་ན་དེ་ཁྱེད་ཆགས་བསྡད་ཡོད་དུས་ཨ་ནི་དེའི་སྒང་ལ་ཡང་དམིགས་བསལ་གྱི་སྐུ་ངལ་འདྲ་བོ་ཅིག་འཕྲད་སོང་ཡ་ལ། མ་སོང་མ་སོང་། ད་དཔེ་དགའ་བོ་བྱུང་། དངོས་གནས་དྲང་གནས་ཅིག་ང་རང་ངོས་ནས་ད་གིན་གོང་ཞུ་རྒྱུ་རེད། ཅིག་ང་ཚོ་ཤ་ཁྲག་གཅིག་པའི་སྤུན་ཟླ་བོད་རིགས་རྣམ་པ་དང་དེ་དང་ཧི་མ་ལ་ཡན་དེ་ག་ནང་བཞིན་གྱི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་རྣམ་པ་ལ་ཅིག་ཁྲ་ལ་ཕྲན་བུ་གི་ཅིག་ཐུགས་ཕན་ཅིག་གསོས་ན་ཙམ་ཅིག་ཀུན་སློང་དེ་འདྲས་ཅིག་ཐོག་ནས་འགོ་བཙུགས་དགོས་རེད། དེ་འདྲས་ཡིན་དུས་དེ་དང་ཅིག་ད་ག་རེ་ཟེར་དགོས་རེད། ཀུན་སློང་དེ་ནང་བཞིན་དེ་རིང་དངོས་གནས་དྲང་གནས་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཐུབ་པ་དང་། དེ་ག་ནང་བཞིན་གྱི་ཅིག་ང་ཚོ་བོད་རིགས་ཧི་མ་ལ་ཡ་དེ་ག་ནང་བཞིན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་མང་པོ་ཅིག་འདུས། དངོས་གནས་དེ་རིང་བསམ་གྱིས་མི་ཁྱབ་པའི་གི་འཕོ་བ་ཐོབ། ཚང་མ་ལ་དགའ་བཞིན་སྤྲོ་བཞིན་དུ་དེ་འདྲ་ཅིག་བྱུང་སོང་། དེ་དུས་ང་རང་ངོས་ནས་ད་དེ་གི་འདོད་པ་ཚིམ་འདུག་ག་ལེ་གང་ཁག་མ་སོང་། ལགས་སོ། བཀའ་དྲིན་ཆེ། དེ་ནས་ད་ལྟ་རིན་པོ་ཆེ་ལ་མཛད་འཕྲིན་མང་པོ་ཞེ་དྲག་རེད། ལྷག་པར་དུ་ད་ཕར་ཚུར་ཅིག་གནམ་གྲུ་ནང་ལ་ཐག་རིང་པོ་ཅིག་ཕེབས་དགོས་ཡ་དེ་འདྲའི་གནས་སྟངས་ཆགས། ས་གནས་ལ་ཡང་གནམ་གཤིས་གྲང་མོ་འདྲ་བོ་ཅིག་རེད། དེ་ཡིན་དུས་རིན་པོ་ཆེ་གི་སྐུ་གི་འཕྲོད་བཞེས་ཀྱི་གནས་སྟངས་སྐོར་དེ་ག་འདྲ་འདྲ་ཅིག་འདུག་ཡིད་བཞིན་ནོར་བུ་སྐུ་གཟུགས་དཔེ་ཡག་པོ་འདུག་ཧང་སང་དཔེ་ཡག་པོ་འདུག་ད་ཁོང་དངོས་གནས་བྱས་ན་དགུང་ལོ་ད་80་ཟིན་འགྲོ་གི་ཡོད་རེད། དེ་ཡིན་དུས་ཡིན་ན་ཡང་དཔེ་མ་སྲིད་པའི་གི་དེ་ནས་ཅིག་སྐུ་གཟུགས་ཐང་པོ་རེད། དེ་དཔེ་ཡག་པོ་བྱུང་ཤག་བྱུང་འདུག་ལ། འོ་ལགས་སོ། བཀའ་དྲིན་ཆེ། ཐེངས་འདིའི་ལས་རིམ་དེ་དེ་ཙམ་ནས་མཇུག་སྒྲིལ་རྒྱུ་ཡིན། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net་རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།